བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། བོད་རྒྱལ་ལོ་2144་རབ་གནས་མེ་བྱ་ལོའི་བོད་ཟླ་བཞི་པ་ས་ག་ཟླ་བའི་ཚེས་པ་20་དང་། ཕྱི་ལོ་2017་ལོའི་ཟླ་བ་དྲུག་པའི་ཚེས་པ་14་གཟའ་ལྷག་པའི་ལས་རིམ་སྙན་སྒྲོན་ཞུ་གི་ཡིན། ལས་རིམ་འདིའི་ནང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་རིའི་མི་ནི་སོ་ཊ་མངའ་སྡེའི་རོ་ཆེ་སི་ཊར་གྲོང་ཁྱེར་དུ་ཞབས་སོར་བདེ་བར་འཁོད་པའི་སྐོར་དང་། བོད་མིའི་སྒྲིག་འཛུགས་ཀྱི་བལ་ཡུལ་དོན་གཅོད་ཁང་དུ་འབྲེལ་མཐུད་པ་གསར་པ་བསྐོ་གཞག་གནང་བའི་སྐོར། དཔལ་ལྡན་འཕྲོད་བསྟེན་བཀའ་བློན་ཆོས་སྐྱོང་དབང་ཕྱུག་མཆོག་ལ་དྭགས་སུ་འཚམས་གཟིགས་ལ་ཕེབས་པའི་སྐོར་དང་། ད་ག་ནང་བཞིན་ནང་སྲིད་བཀའ་བློན་མཆོག་ལ་འདས་པའི་ལོ་གཅིག་གི་ལས་ཡུན་སྐོར་དམིགས་བསལ་བཅར་འདྲི་ཞུས་པ་བཅས་གཟིགས་འབུལ་ཞུས་ཡོད། གསར་འགྱུར་ལས་རིམ་མུ་མཐུད་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཁ་སང་ཚེས་པ་13་ཉིན་ཨ་རི་མངའ་སྡེ་མི་ནི་སོ་ཊའི་གྲོང་ཁྱེར་རོ་ཆེ་སི་ཊར་དུ་ཞབས་སོར་བདེ་བར་འཁོད་འདུག་ཨ་རིར་ཞབས་སོར་འཁོད་སྐབས་བྱང་ཨ་རིའི་སྐུ་ཚབ་དོན་གཅོད་སྤེན་པ་ཚེ་རིང་མཆོག་དང་། ད་ག་ནང་བཞིན་རོ་ཆེ་སི་ཊར་གྲོང་ཁྱེར་དུ་རྟེན་གཞི་བྱས་པའི་མ་ཡོ་སྨན་ཁང་དུ་ལོ་འཁོར་སྐུའི་འཕྲོད་བཞེས་བརྟག་དཔྱད་སླད་ཞབས་སོར་འཁོད་པའི་སྐབས་སུ། སྨན་ཁང་གི་ཕྱི་རོལ་དུ་ཕེབས་ལམ་གཡས་གཡོན་གང་སར་ས་གནས་བོད་མི་200་སྐོར་ཞིག་དང་མ་ཡོ་སྨན་ཁང་གི་སྨན་པ་དང་སྨན་ཞབས་ལས་བྱེད་སོགས་ནས་ཕེབས་བསུ་གཟབ་རྒྱས་ཞུས་འདུག་སྐུའི་འཕྲོད་བཞེས་བརྟག་དཔྱད་དེ་ལོ་ལྟར་གནང་བཞིན་པ་རེད། ད་རེས་ཨ་རིའི་ནང་སྐུའི་འཕྲོད་བཞེས་བརྟག་དཔྱད་གྲུབ་པའི་རྗེས་སུ་མང་ཚོགས་ལ་བཀའ་སློབ་མཛད་འཕྲིན་རིམ་པ་ཞིག་ཀྱང་བསྐྱང་རྒྱུ་ཡིན་པ་རེད། ཐོག་མར་ཀ་ལི་ཧྥོར་ནི་ཡ་མངའ་སྡེའི་སན་ཌི་ཡེ་གོ་གཙུག་ལག་སློབ་གྲྭ་ཆེན་མོར་ཚེས་པ་16་ཉིན་མོར་མང་ཚོགས་ལ་འཛམ་གླིང་འདིའི་ནང་གི་སྣ་ཚོགས་པའི་མཛེས་སྡུག་དང་ལེན་ཞེས་པའི་བརྗོད་གཞི་ཐོག་བཀའ་སློབ་སྩལ་རྒྱུ་དང་། དེ་ག་ནང་བཞིན་ཚེས་པ་17་ཉིན་མོར་གཙུག་ལག་སློབ་ཁང་གི་བསླབ་པ་མཐར་སོན་མཛད་སྒོར་དབུ་བཞུགས་ཐོག་རང་གཞན་ཚང་མས་ཕན་བདེ་ཆེད་ཤེས་ཡོན་དང་བཟང་སྤྱོད་བྱམས་བརྩེའི་རིན་ཐང་སྐོར་བཀའ་སློབ་སྩལ་རྒྱུ་རེད་འདུག་མངའ་སྡེ་དེའི་གྲོང་ཁྱེར་ལོས་ཨན་ཇེ་ལེས་ཁུལ་དུ་ཡང་མཛད་འཕྲིན་ཁག་ཅིག་སྐྱོང་འཆར་ཡོད་པ་དང་། དེ་ནས་ཚེས་པ་23་དང་24་བཅས་ཀྱི་ཉིན། མངའ་སྡེ་མི་ནི་སོ་ཊའི་མང་ཚོགས་ལ་བྱམས་བརྩེའི་སྐོར་བཀའ་སློབ་དང་ས་གནས་བོད་རིགས་ཚོ་ལ་ཡང་བཀའ་སློབ་སྩལ་རྒྱུའི་མཛད་འཆར་བཅས་ཡོད་པ་རེད། དཔལ་ལྡན་བཀའ་ཤག་ནས་སྤོག་ར་གློ་སྒྲིག་བདེ་དོན་ཚོགས་གཙོ་ཟུར་པ་ཚུལ་ཁྲིམས་རྒྱ་མཚོ་ལགས་བལ་ཡུལ་དོན་གཅོད་ཁང་གི་འབྲེལ་མཐུད་པ་གསར་པར་བསྐོ་གཞག་གནང་ཡོད་པ་རེད། ཉེ་ལམ་ཕྱི་ཚེས་11་ཉིན་དོན་ཁང་གི་དེ་སྔའི་འབྲེལ་མཐུད་པ་རྟ་མགྲིན་རྡོ་རྗེ་ལགས་ནས་འབྲེལ་མཐུད་པ་གསར་པར་ལས་འགན་རྩིས་སྤྲོད་ཟིན་པའི་མཛད་སྒོ་གནང་བ་དང་། རྩིས་སྤྲོད་རྩིས་ལེན་གྱི་སྤྲོད་དཔང་དུ་བོད་མིའི་སྒྲིག་འཛུགས་ཕྱི་དྲིལ་དྲུང་ཆེ་དྭགས་པོ་བསོད་ནམས་ནོར་བུ་ལགས་ཆེད་ཕེབས་གནང་བ་རེད། གཞན་ཡང་མཛད་སྒོའི་ཐོག་ཕྱོགས་བཞུགས་སྤྱི་འཐུས་བཀྲ་ཤིས་དོན་གྲུབ་ལགས་ཀྱིས་དབུས་ས་གནས་འཐུས་ཚོགས་ཀྱི་ཚོགས་གཙོ་དང་། ས་གནས་འགོ་འཛིན་དང་ནང་བཞིན་ས་གནས་རང་བདེན་ཚོགས་ཆུང་གི་ཚོགས་གཙོ་དང་། སློབ་གྲྭ་ཁག་གི་དབུ་འཛིན་རྣམ་པ་དང་ད་ག་ནང་བཞིན་གཞུང་དང་གཞུང་འབྲེལ་མིན་པའི་ཚོགས་པ་ཁག་གི་སྐུ་ཚབ་བཅས་ཁྱོན་མི་གྲངས་50་ལྷག་ཙམ་ཞིག་ཕེབས་ཞུགས་གནང་ཡོད་པ་རེད། ཕྱི་དྲིལ་དྲུང་ཆེ་མཆོག་ནས་འབྲེལ་མཐུད་པ་གསར་པར་འཚམས་འདྲི་དང་སྦྲགས་མ་འོངས་ལས་དོན་མཐའ་དག་བྱ་བ་ལམ་ལྷོང་ཡོང་བའི་སྨོན་འདུན་ཞུས་པ་དང་། དེ་བཞིན་དེ་སྔའི་འབྲེལ་མཐུད་པར་ད་བར་བལ་ཡུལ་བོད་མིའི་བདེ་དོན་ཐོག་ལ་ལྷག་བསམ་རྣམ་དག་གིས་ཞབས་འདེགས་ཞུས་པར་ཐུགས་རྗེ་ཆེ་ཞུས་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་བཀའ་བློན་ཆོས་སྐྱོང་དབང་ཕྱུག་མཆོག་རྒྱ་གར་བྱང་ཕྱོགས་ལ་དྭགས་བསོད་ནམས་གླིང་བོད་མིའི་གཞིས་ཆགས་སུ་འཚམས་གཟིགས་ལ་ཕྱོགས་ཕེབས་གནང་ཡོད་པ་རེད། བཀའ་བློན་མཆོག་ད་རིང་ཚེས་པ་14་ཉིན་མོར་ས་གནས་སུ་ཕེབས་འབྱོར་གྱིས་མུ་མཐུད་ཚེས་པ་22་བར་དུ་ལ་དྭགས་བསོད་ནམས་གླིང་གཞིས་ཆགས་དང་ཁྱབ་ཁོངས་དགོན་སྡེ་དང་སློབ་གྲྭ་ཁག་ལྷག་པར་བྱང་ཐང་ས་ཁུལ་ཁག་དགུ་བཅས་སུ་འཚམས་གཟིགས་གནང་རྒྱུ་རེད་འདུག་སྐབས་15་པའི་བཀའ་ཤག་གི་བཀའ་བློན་རྣམ་པས་ལས་འཁུར་ཞུས་ནས་ཟླ་བ་འདིའི་ཚེས་པ་1་ཉིན་མོར་ལོ་གཅིག་ཧྲིལ་པོ་འཁོར་ཡོད་པ་རེད། དུས་ཚིགས་འདི་དང་བསྟུན་འདི་ག་གསར་ལས་ཁང་ནས་བཀའ་བློན་ཁོང་རྣམ་པར་འདས་པའི་ལོ་གཅིག་ལས་ཡུན་འདི་ག་འདྲ་བྱུང་ཡོད་སྐོར་དང་། ལས་དོན་གལ་ཆེ་བ་གང་དང་གང་སྒྲུབ་ཐུབ་ཡོད་སྐོར་སོགས་ཀྱི་དམིགས་བསལ་བཅར་འདྲི་ཞུས་པ་ཞིག་གཟིགས་འབུལ་ཞུ་བ་ཡིན། ད་བཀྲ་ཤིས་བདེ་ལེགས། སྐུ་ངོ་མཆོག་ད་བཀའ་ཤག་སྐབས་15་པའི་ནང་སྲིད་ལས་ཁུངས་ཀྱི་བཀའ་བློན་དུ་འདེམས་ཐོན་བྱུང་རྗེས་ད་ལོ་གཅིག་འཁོར་ཡོད་རེད། ང་ཚོས་བཀའ་འདྲི་ཞུ་ཡ་ལ་འདས་པའི་ལོ་གཅིག་གི་ལས་ཡུན་འདི་ཨ་ནི་སྤྱི་ཡོངས་ཀྱི་ཆ་ནས་ག་འདྲ་འདྲ་ཞིག་བྱུང་ཡོད་ན། སོ་སོའི་དངོས་སུ་ད་བཀའ་བློན་གྱི་ལས་འགན་འདི་འཁྱེར་ཚར་བའི་རྗེས་ལ་ཡ། ལས་འགན་ཧ་ལས་པའི་ལས་འགན་ལྗིད་པོ་རེད་ཤག་སོ་སོ་ནང་སྲིད་ཀྱི་ལས་ཁུངས་ཙམ་མ་ཡིན་པའི་གི་སྤྱི་ཡོངས་བོད་མིའི་སྒྲིག་འཛུགས་རང་གི་ཐོག་ལ་ཡ་འགན་འཁྱེར་བྱས་བསམ་བློ་བཏང་དགོས་ཀྱི་ཡོད་དུས། དེ་དུས་ཚོད་མང་པོ་ཅིག་བཏང་དགོས་ཀྱི་འདུག་བསམ་བློ་མང་པོ་ཞིག་བཏང་དགོས་ཀྱི་འདུག་འདས་པའི་ལོ་གཅིག་གི་ནང་ལ་ཡ་གང་ལྟར་ཅིག་ད་མ་འོངས་བཀའ་ཤག་གི་དུས་ཡུན་འདི་ལོ་5་ཡིན་དུས་སྒང་ལ་ད་དེའི་རིང་ལ་ཡ། མ་འོངས་ང་ཚོའི་བོད་མིའི་སྒྲིག་འཛུགས་འདི་ཧྲ་ཏག་ཏག་ཞིག་གནས་ཐུབ་ཡ་དོན་དག་ལ་ཡ། འཆར་གཞི་དང་མ་སོང་མང་པོ་ཅིག་བང་སྒྲིག་དགོས་ཡ་གི། དེ་འདྲའི་ད་ལས་དོན་མང་པོ་ཅིག་འདུག་ཆགས་སོང་། དེ་འདྲའི་བྲེལ་བ་བྲེལ་བ་འདྲ་ཅིག་ཁོ་རའི་སྒང་ལ་ཡ། ལོ་གཅིག་དུས་ཚོད་ཕལ་ཆེར་གང་ལ་གང་འཚམ་ཚང་བའི་བཟོ་འདྲ་ཆགས་སོང་། ད་འདས་པའི་ལོ་གཅིག་གི་ལས་ཡུན་འདིའི་ནང་ལོགས་ལ་ནང་སྲིད་ལས་ཁུངས་ནས་ནི་གཟེངས་སུ་ཐོན་པའི་ལས་དོན་ཞུ་དགོས་རེད། ཡང་ན་དམིགས་བསལ་ད་ལས་དོན་གལ་ཆེ་བ་དེ་འདྲས་ག་རེ་ག་རེ་སྒྲུབ་ཐུབ་ཡོད་ན། རེད། རྩ་བའི་ད་ཅིག་འཆར་ཅན་ང་ཚོ་ནང་སྲིད་ཀྱི་བྱེད་དགོས་ཡ་གི་ལས་དོན་དེ་ད་འཆར་ཅན་ཡོད་པ་རེད། ཅིག་གི་རོགས་ཚོགས་ཁག་ལ་ཕར་ཚུར་འབྲེལ་བ་བཟོ་ཡ་རེད། ཙག་ཙིག་ཅིག་གཞིས་ཆགས་ནང་ལ་ཡ་ གློག་མི་འདུག་ཟེར་ཡ་དང་འཐུང་ཆུ་དཀའ་ངལ་འཕྲད་ཀྱི་ཟེར་ཡ་དང་ལམ་ཁ་དཀའ་ངལ་འཕྲད་ཀྱི་ཟེར་ཡ། ད་ནང་བཞིན་གཞིས་ཆགས་ད་བརྒྱབ་ནས་ལོ་ཕལ་ཆེར་50་60་ཕྱིན་ཚར་རེད་དེ། གཞིས་ཁང་ད་རྒྱབ་ཡ་དེ་ཆ་ཚང་བོད་མིའི་སྒྲིག་འཛུགས་ཀྱིས་བརྒྱབ། མཐའ་མའི་བཟོ་བཅོས་བྱས་དེ་ཚོའི་ཆ་ཚང་ད་བོད་མིའི་སྒྲིག་འཛུགས་ཀྱི་ལོ་50་60་རྗེས་ལ་ཡ་བྱེད་དགོས་ཡ་གི་གནས་སྟངས་དེ་གཅིག་དེ་ཚེ་ད་འདོད་པ་མ་ཁེངས་པའི་གི་གནས་སྟངས་བཟོ་ལྟ་ཞིག་རང་བཞིན་ཆགས་ཡོང་གི་འདུག 50་60འི་ནང་ལ་ཡ་བོད་མིའི་སྒྲིག་འཛུགས་ག་སོ་ད་བོད་མིའི་གཞིས་ཆགས་དེ་དངོས་ཡོད་ཀྱི་གནས་སྟངས་དཀའ་ལས་ཁག་པོ་ཞིག་རེད། བོད་སྒྲིག་འཛུགས་ཀྱི་ཐོག་ནས་ཡ་རོགས་པ་མ་བྱས་ན་དངོས་གནས་དཀའ་ངལ་ཞིག་འཕྲད་བསྡད་པ་རེད། ད་དེང་སང་ལོ་50་60་ཕྱིན། བོད་མི་སྒེར་སོ་སོའི་གི་དཔལ་འབྱོར་གྱི་གནས་སྟངས་རེད། གང་ཅིའི་ཐོག་ནས་བསམ་བློ་བཏང་པ་ཡིན་ན་དངོས་གནས་བོད་མིའི་སྒྲིག་འཛུགས་དང་ཨ་ནི་སྒེར་བྱས་པ་ཡིན་ནའི་ཕལ་ཆེར་སྒེར་ཁ་ཤས་ཕྱུག་ག་མེད་འགྲོ་བསམ་ཡ་འདྲ་དེ་འདྲའི་གི་གནས་སྟངས་ཆགས་བསྡད་ཡོད་རེད། ཡོད་རེད་དེ། ད་བོད་མིའི་སྒྲིག་འཛུགས་ཀྱི་འདི་གི་ནང་ལ་ཡང་ང་རང་ཚོའི་གི་ཅིག་གི་འབྱོར་ལྡན་ཡོད་བསྡད་པ་ཚོ་གི་ཡང་འབྱོར་ལྡན་ཡོད་པ་ནང་བཞིན་ཅིག་གི་ང་རང་ཚོའི་སྤྱི་ཚོགས་ནང་ལ་ཡང་ཁོའི་ནུས་པ་སྤུངས་བྱས་ནས་རོགས་པ་བྱེད་ཡ་དེ་དཔེ་མི་སྲིད་སྐྱོ་པོ་རེད་བསྡད་ཡོད་རེད། སོང་ཙང་ད་དེ་རིང་འདི་གི་ང་ཚོའི་བོད་མི་གི་རླུང་འཕྲིན་གྱི་འདི་བརྒྱུད་བྱས་ནས་གསན་མཁན་མང་པོ་ཡོད་བསྡད་པ་ཡིན་དུས་དེ་ཚོའི་ཐོག་ལ་ཡང་ངས་རེ་སྐུལ་ག་རེ་ཞུ་གི་ཡོད་རེད་ཟེར་ན། ད་ང་ཚོ་ད་ཆ་བཙན་བྱོལ་སླེབས་བྱས་ནས་ལོ་ངོ་ད་50་58་59་ཙམ་འཁོར་འགྲོ་གི་ཡོད་རེད། ད་དེའི་རིང་ལ་ཡང་གཙོ་ཆེ་ཤོས་སྐྱབས་མགོན་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན། ཡང་སྒོས་བོད་མིའི་སྒྲིག་འཛུགས་ཀྱི་ཅིག་གི་ད་ལྟ་ཕར་ཕན་ལ་ཡ་ད་ཕྱག་རོགས་གནང་བཞག་པ་དེ་གི་དཔེ་མ་སྲིད་བཀའ་དྲིན་ཆེན་པོ་བྱུང་སོང་། ཡིན་དུས་སྒང་ལ་ཡ་ད་ང་སྒེར་སོ་སོ་གི་གནས་སྟངས་ཆ་བཞག་པ་ནས་དཔལ་འབྱོར་གྱི་གནས་སྟངས་རེད། གང་ཅིའི་ཆ་ནས་ཡ་ཕལ་ཆེར་འགྲིག་ངེས་ད་གནས་སྟངས་འགྲིག་ངེས་ཆགས་བསྡད་ཡོད། སོང་ཙང་ད་ངས་གཞུང་ལ་ཡ་རོགས་པ་ག་རེ་བྱེད་དགོས་ཀྱི་འདུག་ཟེར་ཡ་གི་ད་དུས་ཚོད་དེ་སླེབས་བསྡད་ཡོད་རེད་དྲན་གྱི་འདུག་སོང་ཙང་ད་ལྟ་ཕན་ལ་ཡ་ང་གཞིས་ཆགས་མང་པོ་ཞིག་ནང་ལ་ཡ་སྐོར་ར་བརྒྱབ་འགྲོ་བའི་སྒང་ལ་འདོད་པ་མ་ཁེངས་གཙོ་བོ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། མི་མང་ཚོའི་ངོས་ནས་ཡ་ད་གནས་སྟངས་ཡག་པོ་ཆགས་བསྡད་ཡོད་རེད་དེ། སྒྲིག་འཛུགས་ཐོག་ལ་ཡང་ངས་རོགས་པ་ག་རེ་བྱེད་དགོས་ཀྱི་འདུག་ཟེར་ཡ་གི་ཚིག་འདི་ད་ལྟ་བར་དུ་རྒྱུན་སླེབས་ཐུབ་ཀྱི་ཡོད་མ་རེད། དེ་ངའི་འདོད་པ་མ་ཁེངས་ཡག་གི་རྒྱུ་མཚན་གཙོ་བོ་གཅིག་དེ་ཆགས་ཀྱི་ཡོད་རེད། དེ་འདྲའི་གི་ང་ཚོའི་གནས་བབ་ཅིག་ཆགས་བྱས་ནས་མང་ཚོགས་ཐོག་ནས་ད་སྒྲིག་འཛུགས་ལ་ཡ་ཅིག་ནུས་པ་སྤུངས་ཡ་དང་རོགས་པ་བྱེད་ཡག་གི་གནས་བབ་ཅིག་ཆགས་པ་ཡིན་ན། ང་ཚོའི་གི་ད་མ་འོངས་པ་ལ་ཡ་ཅིག་གི་བོད་མིའི་སྒྲིག་འཛུགས་སྲ་བརྟན་ཟེར་ཡ་དེ་ད་གནས་ཡ་གི་གཞི་རྩ་དང་མ་སོན་ཆ་ཚང་ཡག་པོ་ཞིག་བསྐྲུན་ཐུབ་ཀྱི་ཡོད་རེད། ཅེས་ངས་དུས་རྒྱུན་ཞུས་བསྡད་ཀྱི་ཡོད། ད་རིང་ཉེ་ཆར་ད་བར་རླུང་འཕྲིན་ཐོག་ལ་ཡ་གཏམ་བཤད་དེ་འདྲ་བྱེད་རྒྱུ་བྱུང་། ང་ཚོ་སྤྱི་ཚོགས་ནང་ལ་ཡ་ད་ཉམ་ཐག་ཡོང་མ་ཆོག་རེད་པས་ཟེར་ན་ཡོང་མ་ཆོག་ཟེར་རྩ་བ་རང་ནས་མ་རེད། སྟོབས་ཆེན་རྒྱལ་ཁབ་དཔེར་ན་ཨ་རི་སོགས་ལ་ཆ་བཞག་པ་ནས་ཅིག་ཉམ་ཐག་ཡོད་རེད། ཟམ་པའི་འོག་ལ་ཉལ་བསྡད་མཁན་མང་པོ་ཡོད་རེད། ད་ག་ནང་བཞིན་གྱི་ནུབ་ཕྱོགས་རྒྱལ་ཁབ་ནང་ལ་ཆ་བཞག་ནས་དཔེ་མ་སྲིད་དཀའ་ངལ་ཆེན་པོ་དེ་འདྲ་དེ་ཡོད་རེད་དེ། ང་ཚོ་སྤྱི་ཚོགས་ནང་ལ་ཉམ་ཐག་ཡོང་མ་ཆོག་མ་རེད་དེ། ཉམ་ཐག་ཡོད་བསྡད་པ་ཉུང་ཤས་དེ་ལྟ་རྟོག་བྱེད་ཡ་དེ་བོད་མིའི་སྒྲིག་འཛུགས་ཀྱི་ལས་འགན་རང་ཡིན་བསྡད་པའི་བཟོ་ལྟ་ཅིག་མ་ཡིན་པ། ང་རང་ཚོ་བོད་མིའི་སྤྱི་ཚོགས་ཁྲོད་ནས་བོད་མི་སོ་སོའི་གི་ཁྱིམ་མཚེས་ཀྱི་སོ་སོའི་གི་དེ་གྲོང་པ་ཁྱིམ་མཚེས་ཡན་ཆད་ཀྱི་གང་ལྟར་དེའི་ཐོག་ལ་ཡང་ནུས་པ་སྤུངས་བྱས་ནས་རོགས་པ་ཅིག་གནང་ཐུབ་པ་ཡིན་ན། དཔེ་ཅན་སྤྱི་ཚོགས་ནང་ལ་ཡང་ང་ཚོ་དཀའ་ངལ་མང་པོ་ཅིག་སྤྱི་ཚོགས་ཀྱི་ནུས་པ་དེ་ཡར་སྤུངས་མ་ཐུབ་པའི་རྒྱུ་མཚན་ཐོག་ནས་ལྷག་བསྡད་ཀྱི་ཡོད་པའི་ཚོར་བ་དེ་ཤུགས་ཆེན་པོ་ཡོད་རེད། དཔེར་ན་རྒྱ་གར་གྱི་ནང་ལ་ཡང་མར་ཝ་རི་ཟེར་གྱི་ཁོ་རང་ཚོའི་རིགས་གཅིག་ཡོད་རེད། དེ་ཚོས་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། མར་ཝ་རི་གི་རིགས་གཅིག་ཡིན་ཚར་བའི་རྗེས་ལ་ཡང་དེའི་ནང་ལ་ཡང་གནས་སྟངས་སྐྱོ་པོ་དཀའ་ངལ་འཕྲད་བསྡད་མཁན་ཞིག་ཡོད་ན། དེ་ལ་ཡང་དངུལ་སྤྲད་བྱས་བྱས་ནས་གསོ་སྐྱོང་བྱེད་ཡག་གི་ཁོ་ཚོའི་ལམ་ལུགས་དེ་ཡོད་མ་རེད། ཁོ་ཚོས་ག་རེ་བྱེད་ཀྱི་རེད་ཟེར་ན། མི་དེ་ཁོ་རང་ཚོའི་ཚོང་ནང་ལ་ཡང་མཉམ་ཞུགས་བྱེད་བཅུག་བྱས་བྱས་ནས། ཚོང་གི་སློབ་སྦྱོང་དེ་ཚོ་སྤྲད། གང་ལ་གང་འཚམ་ཚོང་དེ་ཚོ་མཉམ་དུ་རྒྱབ་བཅུག་ད་ཁོས་རང་མགོ་ཐོན་ས་རེད་བསམ་བསམ་གང་དེ་ཡ། ཨ་ནི་མར་ཝ་རི་ཁོ་རང་ཚོས་གི་དངུལ་བསྡུ་བྱས་ནས་དེ་ལ་མ་རྩ་བསྐྲུན་བྱས་བྱས་ནས་ཚོང་རྒྱབ་བཅུག་ཡ། དེ་འདྲའི་གི་ད་བྱས་ཡིན་དུས་གང་མར་ཝ་རི་ནང་ལ་ཡ་ད་ཧ་ལམ་ལམ་ཁ་སྒང་ལ་ཡ་སློང་མཁན་མི་ཐོག་གཅིག་ཡོད་མ་རེད་ཟེར་བྱས་ནས་ཁོ་ཚོས་སྤོབས་པ་ཆེན་པོའི་ཐོག་ནས་བཤད་ཀྱི་ཡོད་རེད་དེ། དེ་བཤད་ལ་རྒྱུ་མཚན་ཡོད་བསྡད་པ་ཅིག་རེད། ད་ང་ཚོའི་སྒྲིག་འཛུགས་ནང་ལ་ཆ་བཞག་པ་ཡིན་ནའི་ཅིག་ལས་ཀ་ག་རེ་བྱས་པ་ཡིན་ནའི་སྒྲིག་འཛུགས་ཀྱི་བོད་མིའི་སྒྲིག་འཛུགས་ཐོག་ནས་ཅིག་བྱེད་ན་བྱས་པ་རེད་མ་གཏོགས། མང་ཚོགས་ཀྱི་ཐོག་ནས་དོན་བྱེད་བྱས་ནས་འགན་འཁུར་བྱེད་ཡག་གི་ནུས་པ་དེ་ཞེ་དྲག་ཆུང་ཆུང་རེད་འདུག་བ། སོང་ཙང་དེ་ཚོའི་ཏིས་གང་ལ་གང་འཚམ་ཅིག་ད་དགོངས་པ་བཞེས་ཐུབ་པ་ཡིན་ན། ཨ་ནི་ང་ཚོའི་གི་གནས་སྟངས་དེ་མ་འོངས་ལོ་50་ད་གནས་དགོས་ཡག་གི་དུས་བབ་ཆགས་པ་ཡིན་ན། ང་ཚོ་ལོ་50་རྗེས་དེ་བསྡད་ཀྱི་མ་རེད་དེ། ང་ཚོས་ཅིག་གང་ལྟར་མི་རབས་ ད་ལྟ་ཡར་འཚར་ལོངས་ཡོང་བསྡད་པ་འདི་ཚོའི་རིགས་འདི་རག་ད་ལྟ་གནས་ཐུབ་ཡ་ཅིག་གི་གནས་བབ་ཅིག་ཏན་ཏན་བསྐྲུན་ཐུབ་ཀྱི་རེད། དེ་མིན་ད་ལས་དོན་དེ་དག་སྒྲུབ་པའི་སྐབས་སུ་ཅིག་འགོག་རྐྱེན་དེ་འདྲས་བྱུང་ཡོད་ན། འགོག་རྐྱེན་བྱུང་ཡོད་ན་འགོག་རྐྱེན་ད་ག་འདྲས་འདྲ་བོ་བྱུང་ཡོད་ན། སྤྱིར་བཏང་ད་ལྟ་འགོག་རྐྱེན་ཞེས་བྱས་ན་ད་གཙོ་ཆེ་ཤོས་ད་སྐྱབས་མགོན་རིན་པོ་ཆེ་རང་གི་ཐུགས་རྗེ་བཀའ་དྲིན་རེད། དེའི་ཐོག་ལ་ཡ་མེད་ཅིག་མང་ཚོགས་ཀྱི་ཐོག་ནས་ཡ་ཅིག་ད་བར་ལམ་སྲིད་སྐྱོང་འདེམས་སྒྲུག་བྱས་ཏེ་སྤྱིར་བཏང་སྤྱི་ཚོགས་ནང་འཁྲུག་ཟིང་ཟིང་ཞིག་བྱུང་བ་རེད། རེད་དེ་གང་ལྟར་དེ་འདྲའི་ཅིག་གི་མ་ནོར་ཅིག་བྱས་ནས་བདམས་ཐུབ་པའི་བཀའ་དྲིན་ལ་ཡ་བརྟེན་ནས་ད་ང་ཚོ་ད་ལྟའི་གི་བོད་མིའི་སྒྲིག་འཛུགས་ཀྱི་ལས་དོན་ག་རེ་བྱས་པ་ན་གཙོ་ཆེ་ཤོས་དེ་རྒྱབ་རྟེན་དེ་དཔལ་འབྱོར་གྱི་རྒྱབ་རྟེན་དེ་ཧྲག་ཏག་ཏག་ཞིག་དགོས་ཀྱི་ཡོད་རེད། ང་རང་དཔེར་ན་དཔལ་འབྱོར་ནང་ལ་ཡ་ལོ་7་ལྷག་ཙམ་ཅིག་དཔལ་འབྱོར་གྱི་འགན་འཁུར་བྱས་དྲུང་ཆེ་བྱས་བསྡད་པ་རེད། ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་དངུལ་ཡོང་སའི་ཁུངས་དེ་ག་ནས་ག་ནས་རེད། འགྲོ་སོང་ལོ་རེ་རེ་སྒང་ལ་ག་ཚོད་བཏང་གི་ཡོད་རེད། དེ་ཚོ་ང་ཚོས་ད་དངུལ་གྱི་གནས་སྟངས་དེ་ཆ་ཚང་ཤེས་ཀྱི་ཡོད་རེད། ཡིན་དུས་སྒང་ལ་ཡ་ད་ད་ལྟའི་གི་སྲིད་སྐྱོང་འདས་པའི་ལོ་5་དང་ད་རིང་ལོ་6་པ་དེའི་ནང་གི་དུས་ཡུན་འདིའི་རིང་གི་ང་ཚོ་བོད་མིའི་སྒྲིག་འཛུགས་ནང་ལ་ཡ་ཕྱི་ཁག་ནས་ཡ་རོགས་དངུལ་སླེབས་ཡ་དེ་འདས་པའི་ལོ་10འི་ནང་ལ་ཡ་མ་ཡོང་བ་ཅིག་ད་རིང་ཡོང་ཐུབ་ཡ་གི་གནས་བབ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་གི་རྐྱེན་པས་ད་དཔལ་འབྱོར་གྱི་རྒྱབ་རྟེན་དེ་ཡག་པོ་ཡོད་པ་ཡིན་ན་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་གཞིས་ཆགས་ཁག་རེད། སློབ་གྲྭ་ཁག་རེད། དགོན་སྡེ་ཁག་རེད། འཕྲོད་བསྟེན་རེད། ཅིག་དེ་ཚོའི་ཐོག་ལ་ཡ་ད་གཟིགས་སྐྱོང་གནང་ཡ་དེ་དཔེར་ན་བར་ལམ་དེ་ཡོད་རེད། འདས་པའི་གི་གནས་ཚུལ་ཆ་བཞག་པ་ཡིན་ན་དཔེར་ན་མཐོ་རིམ་སློབ་གྲྭ་འགྲིམས་བསྡད་མཁན་སློབ་ཕྲུག་ཚོ་ཕལ་ཆེར་ལ་ཡ་ལོ་གཅིག་ནང་ལ་ས་ཡ་200་ཙམ་མ་གཏོགས་བཏང་ཐུབ་ཀྱི་ཡོད་མ་རེད། ད་ད་ལོ་སོ་སོ་ཆ་བཞག་པ་ཡིན་ན་ཕལ་ཆེར་ས་ཡ་600་ཟེར་དུས་སྒང་ལ་ཡ་དེ་དངུལ་འབོར་ཆུང་ཆུང་ག་ཆགས་ཀྱི་ཡོད་མ་རེད། ད་དེ་དང་དེ་འབྲེལ་བའི་གི་ཅིག་གི་ལས་བྱེད་ཚོ་ཐོག་ལ་ཡ་ཅིག་མ་འོངས་པའི་འགན་འཁུར་བྱེད་སྟངས་ཀྱི་ཐོག་ལ་ཡ་ཟབ་སྦྱོང་སྤྲད་ཡ་དེ་ཚོ་ཆ་བཞག་ན་དངུལ་འབོར་ཧ་ལས་པའི་ཤུགས་ཆེན་པོ་རེད་བསྡད་ཡོད་རེད། ཕྱོགས་གཅིག་ནས་ངའི་གཞིས་ཆགས་ཁག་ལ་འགྲོ་དུས་མི་མང་ཚོ་གིས་དྲན་གྱི་ཡོད་རེད། ད་རིང་གི་ཟབ་སྦྱོང་དེ་འདྲ་ཞིག་མི་རེ་རེ་སྒང་འགྲོ་སོང་ཆེན་པོ་དེ་འདྲ་ཞིག་བཏང་བཞག་པའི་དངུལ་དེ་གཞིས་ཆགས་ནང་ལ་ཅིག་མར་གནང་བཞག་པ་ཡིན་ནའི་འཛུགས་སྐྲུན་ཐོག་ལ་ཅིག་བྱེད་རྒྱུ་ཡོད་རེད་བསམ་བསམ་དྲན་གྱི་ཡོད་རེད་དེ། ད་ལྟའི་བཀའ་ཤག་གི་དགོངས་པ་དེ་5་དང་50་ཟེར་ཡ་དེ། བཀའ་ཤག་གི་དུས་ཡུན་དེ་ལོ་5་རེད་དེ། ང་ཚོ་སྒྲིག་འཛུགས་དེ་ཧྲ་ཏག་ཏག་ཅིག་ལོ་50་ཐམ་པ་གནས་ཐུབ་ཡ་ཅིག་དེ་འདྲ་ཞིག་བྱུང་པ་ཡིན་ན་ཨ་ནི་སྒྲིག་འཛུགས་དེ་ཧྲ་ཏག་ཏག་གནས་པའི་རྒྱུ་མཚན་གྱི་ཐོག་ནས་ཡ་ཕར་ཕྱོགས་དགྲ་བོ་རྒྱ་ནག་ཐོག་ནས་ཆ་བཞག་པ་ནས་བོད་མིའི་སྒྲིག་འཛུགས་དེ་བརླག་མཁན་ཡང་མེད་པ་དང་། ཅིག་དེ་འདྲ་ཅིག་ཁོང་ཚོའི་རྒྱུད་ལ་བསམ་བློ་དེ་སླེབས་ཡོང་པ་ཡིན་ན་རང་བཞིན་ད་དབུ་མའི་ལམ་གྱི་ཐོག་ལ་ཡ་དཀའ་སྡུག་གནང་ཡ་དེ་ཚོ་གི་དུས་ཚོད་སླེབས་ཡ་ལ་ཡ་ད་རེ་བ་དེ་5་དང་50་གི་ད་གང་ལྟར་སྲིད་བྱུས་དེ་ཚོ་དང་འབྲེལ་བ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། སོང་ཙང་ད་དེ་འདྲའི་རྒྱུ་མཚན་གྱི་ཐོག་ནས་ཡ་ང་འདྲ་ཆ་བཞག་པ་ཡིན་ད་ང་ཙམ་མ་རེད། ང་ཚོ་ཕལ་ཆེར་ལས་ཁུངས་མང་ང་དཔལ་འབྱོར་གྱི་རྒྱབ་རྟེན་དེ་ཡག་པོ་ཡོད་བསྡད་པའི་བཀའ་དྲིན་ལ་བརྟེན་བྱས་བྱས་ནས་ད་ང་ཕན་ལ་ཡ་ལས་དོན་བྱེད་ཕྱོགས་ཐོག་ལ་ཡ་དཀའ་ངལ་འདི་དེ་འཕྲད་སོང་བསམ་ཡ་འདྲ་དེ་འདྲའི་ཆེ་སེ་གང་མི་འདུག་ད་ཆུང་བ་ཙག་གི་ཙིག་གི་ནི་ཁོ་དུས་རྒྱུན་ཆ་ཆེན་ཡོང་བསྡད་ཀྱི་རེད་བ། རེད་དེ་ད། ད་ལྟ་གཙོ་བོ་གཅིག་དེ་རེད། ད་བར་ལམ་དཔེར་ན་ང་ཚོའི་གི་འདས་པའི་གི་ལོ་གཅིག་གི་ནང་ལ་ཡ་ལས་དོན་ད་ཆ་ཆེན་བྱེད་བསྡད་ཡག་གི་གཅིག་ཡོད་རེད། ད་དེ་ནང་ལ་ཤུགས་ཆེ་ཤོས་གཅིག་ང་ཚོའི་གི་བར་ལམ་ད་2014་གི་སྲིད་བྱུས་ནང་ལ་ཡ་རྒྱ་གར་གཞུང་རང་གི་ཐོག་ནས་ཡ་སྲིད་བྱུས་མང་པོ་ཞིག་གཏན་འབེབས་བཟོས་ཡོད་རེད། མངའ་སྡེ་གཞུང་ནས་ཡ་རག་ཡག་གི་སི་ཀིམ་མང་པོ་ཡོད་རེད། དབུས་གཞུང་ནས་རག་ཡག་གི་སི་ཀིམ་མང་པོ་ཡོད་རེད། སི་ཀིམ་འདི་འདྲའི་གཅིག་གི་ནང་ལ་ཡ་སྔ་མ་ཡིན་ན་ཨིན་དིར་གྷན་དྷི་ཨ་ཝཱས་ཡོ་ཇ་ན་ཟེར་གྱི་ཡོད་རེད། ད་དེ་ཕྱིས་སུ་ད་ལྟའི་གཞུང་འཛིན་ཚོགས་པ་ཕེབས་ནས་ཨ་ནི་སྲིད་བློན་གྱི་ཨ་ནི་གཅིག་གི་པྲ་དྷན་མན་ཏྲི་ཨ་ཝཱས་ཡོ་ཇ་ན་ཟེར་གང་ཚུགས་མིང་བསྒྱུར་བྱས་པ་རེད། དེ་དོན་དག་འདི་རེད། ད་གང་ལྟར་རྒྱ་གར་ནང་ལ་ཡ་ད་ལྟ་རྒྱ་གར་གྱི་སྲིད་བློན་ཆ་བཞག་པ་ཡིན་ན་ལོ་2020འི་ནང་ལ་ཡ་རྒྱ་གར་ནང་ལ་ཡ་ཁང་པ་བསྡད་ས་མེད་བསྡད་པའི་གི་མི་ཐོག་གཅིག་མ་བརླག་ཅིག་ཡིན་ཟེར་གི་སྲིད་བྱུས་ཤིག་བཏིང་གི་ཡོད་རེད། ད་སྲིད་བྱུས་འདི་པྲ་དྷན་མན་ཏྲི་ཨ་ཝཱས་ཡོ་ཇ་ན་ཟེར་དེ་ཆགས་བསྡད་ཀྱི་ཡོད་རེད། ད་རྒྱ་གར་དབུས་དང་མངའ་སྡེ་གཞུང་གི་སྲིད་ཅིག་དེ་འདྲའི་གི་མི་མང་ལ་ཡ་ཐོབ་ཐང་རག་ཡ་གང་ཡོད་བསྡད་པ་གཞིར་བཟུང་བོད་མི་ལ་ཡ་ཆ་ཚང་ཅིག་ཐོབ་ཐང་སྤྲད་ཡ་གི་དཔེར་ན་ད་རིང་ཉེ་ཆར་ང་ཚོ་དེ་ཅིག་བཟོས་ཡོད་རེད། ད་དེ་རྒྱ་གར་གཞུང་གི་དེ་རེད། དེའི་ནང་ལ་ཡ་དོན་ཚན་བཞི་པའི་གི་ནང་གསེས་བརྒྱད་པའི་ནང་ལ་ཡ་ད་དེ་སྔ་དེའི་གི་ཐོབ་ཐང་དེ་རྒྱ་གར་རང་ལ་མ་གཏོགས་བོད་པ་ལ་རྩ་བ་རང་ལ་ཡོད་མ་རེད། ཡོད་མ་རེད། ད་དེའི་ནང་ལ་ཁོ་རང་ཁྲིམས་གཞི་ཁོ་རང་དཔེ་བསྐྱར་བཅོས་ཤིག་བྱས་ནས་དེའི་ནང་ལ་བོད་མི་གི་ནང་མི་ཚོ་ལ་ཡ་ཞེས་བྱས། ད་རྒྱ་གར་ཙམ་མ་ཡིན་པའི་བོད་མི་ཚོ་ལ་ཆ་ཚང་ཚུད་ཡ་ཅིག་དེ་ཚོ་བཟོ་ཐུབ་ཡ་དེ་ཚོའི་རིགས་དེ་རྩ་བའི་དེ་སྔ་ཕན་ལ་ཡང་ངས་ཞུས་བསྡད་ཀྱི་ཡོད་རེད། ང་ཚོའི་སྒྲིག་འཛུགས་ཀྱི་དེ་སྔ་ལས་ཀ་ལས་སྟངས་དེ་མི་དང་མིའི་གི་འབྲེལ་བ་དེ་ཡག་པོ་ཡོད་ན། གཅིག་གི་ག་རེ་ཡིན་ནའི་དོན་དག་འགྲུབ་ཐུབ་ཡ་ཞིག་དང་། མི་དང་མིའི་གི་འབྲེལ་བ་དེ་བཞག་མ་ཐུབ་པ་ཡིན་ན་ལས་དོན་ཞེ་དྲག་འགྲུབ་མ་ཐུབ་ཡ་གི་འདས་པའི་གི་ལོ་50་ང་གྲངས་ཀྱི་ང་ཚོའི་ད་ལས་ཀ་བྱེད་སྟངས་ཀྱི་གནས་སྟངས་དེ་འདྲ་ཞིག་རེད། ད་ལྟ་ང་ཚོ་མ་འོངས་ལོ་50་གནས་དགོས་ཀྱི་ཡོད་ན་མི་དང་མིའི་འབྲེལ་བ་བཟོ་ཐུབ་མཁན་ཡིན་དགོས་རེད། བཟོ་མ་ཐུབ་མཁན་ཡིན་དགོས་རེད། རེད་དེ་ད་རྒྱ་གར་གཞུང་གིས་བོད་པའི་ཐོག་ལ་ཡ་སྲིད་བྱུས་ཤིག་གཏན་འབེབས་བཟོ་དགོས་ཏན་ཏན་དགོས་ཀྱི་འདུག་ཞུ་བ་འདིར་ད་སྲིད་བྱུས་ཀྱི་གཏན་འབེབས་འདི་བར་ལམ་ད་བཟོས་པའི་རྒྱུ་མཚན་ལ་བལྟས་ཤེས་ཤིང་ད་དེ་ཚོ་ལས་དོན་མང་པོ་ཅིག་གང་ལྟར་འབྲེལ་བ་ཆགས་ཡོང་གི་ཡོད་རེད། ད་རིགས་གཅིག་གི་སྲིད་བྱུས་ཟེར་དུས་སྒང་ལ་སྲིད་བྱུས་འདིའི་ནང་ལ་ཕལ་ཆེར་ནང་སྲིད་ལ་མ་གཏོགས་འབྲེལ་བ་མེད་བསྡད་པའི་དགོངས་ཚུལ་ཡོད་རེད་དེ་ད་དེ་རྩ་བ་རང་ནས་མ་རེད། ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ཆ་བཞག་པ་ཡིན་ན་ཕྲུ་གུའི་སློབ་ཡོན་ཤེས་ཡོན་དང་འབྲེལ་བའི་ཆ་རྐྱེན་འདིའི་ནང་ལ་ཞུ་ཡ་མང་པོ་ཡོད་རེད། བོད་མི་མི་མང་གི་འཕྲོད་བསྟེན། ན་ཚ་སྔོན་འགོག་དང་ད་ཅིག་གི་ནད་བཅོས་ཀྱི་བྱེད་ཡག་གི་འགྲོ་སོང་ཅིག་དེ་འདྲའི་ཐོག་ལ་ཡང་རོགས་རམ་ཞུ་ཡག་གི་ལམ་ཁ་མང་པོ་ཡོད་རེད། ནད་རིགས་སྔོན་འགོག་བྱེད་ཡག་གི་རྒྱ་གར་གཞུང་ནས་དངུལ་ཞུ་ཡག་ཡོད་རེད། ཆོས་རིག་ཐོག་ལ་ཆ་བཞག་པ་ནས་ཆོས་དང་རིག་གཞུང་ཨ་ནི་ཉམས་པ་སླར་གསོ་བྱེད་ཡག་གི་དོན་དག་ལ་ཡང་ད་སོ་སོ་གི་ཡར་ཞུ་གཏུག་བྱེད་ཐུབ་པ་ཡིན་ན། འཆར་གཞི་འདིའི་འོག་ནས་ཞུ་གཏུག་བྱེད་སའི་ལམ་ཁ་ཆ་ཚང་ཡོད་བསྡད་པ་ཞིག་རེད། ད་ནང་བཞིན་གྱི་ད་དཔེར་ན་ནང་སྲིད་ལོས་ཡིན། ཨ་ནི་དེ་ནས་ད་དེ་ག་འབྲེལ་བ་ཡོད་དང་ད་ཆབ་སྲིད་དང་ཅིག་དེ་ཚོའི་ཐོག་ལ་དམིགས་བསལ་རྒྱ་གར་གཞུང་གི་དེ་ག་ཚོད་ཅིག་ཁོ་གནས་སྟངས་ཅིག་གི་དབང་གིས་རྩ་བའི་རོགས་པ་ཞིག་གནང་བསྡད་ཀྱི་ཡོད་རེད་དེ། གང་ལྟར་མངོན་གསལ་དོད་པོ་ཞིག་བྱས་ནས་ཅིག་དེ་འདྲ་གི་ཐོག་ལ་གསལ་བསྒྲགས་བཏང་བྱས་ཡ་དེ་ལམ་ཁ་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་དེ་ཡིན་དུས་སྒང་ལ་ང་ཚོ་གི་ད་ལྟ་ཤུགས་རྒྱག་ག་གཙོ་བོ་འདྲ་དེ། ད་རིང་གི་ལོ་གཅིག་གི་ནང་ལ་ཡ་མ་འོངས་གཞིས་ཆགས་དེ་གཞིས་ཆགས་ཟེར་བར་ད་བོད་མིའི་སྒྲིག་འཛུགས་ཁོ་རང་སྲ་བརྟན་གནས་ཐུབ་ཡ་གི་དོན་དག་ལ་ཡ་ཆ་རྐྱེན་ད་ད་ལྟ་དཔེར་ན་USAID་གི་ས་ཡ་23་ཟེར་ཡ་དང་ཅིག་དེ་ཚོའི་རིགས་དེ་ད་གཞིས་ཆགས་མ་འོངས་ལོ་50་སྲ་བརྟན་གནས་ཐུབ་ཡ་གི་ཆ་རྐྱེན་ཅིག་ཆགས་བསྡད་ཀྱི་ཡོད་རེད། ད་དུས་རྒྱུན་ཚང་མ་སུ་ཕེབས་པ་ཡིན་ན་གཞིས་ཆགས་སྲ་བརྟན་དགོས་ཀྱི་རེད། མི་མང་འཚོ་གནས་ཐུབ་དགོས་རེད་ཟེར་བཞིན་གསུང་ཡ་དེ་ཚང་མས་གསུང་བདེ་པོ་ཞིག་ཡོད་རེད་དེ། ད་གསུངས་པ་ནང་བཞིན་ཅིག་ཕ་གིའི་ཆ་རྐྱེན་ཞིག་བསྐྲུན་ཐུབ་དགོས་ཀྱི་ཡོད་རེད། ད་ད་རིང་ཆ་རྐྱེན་བསྐྲུན་ཡག་གི་ལས་གཞི་དེ་ཚོ་ད་ལྟ་ང་ཚོ་འགོ་ཚུགས་བྱས་འགྲོ་བསྡད་ཀྱི་ཡོད་རེད། མ་འོངས་ཡོང་རྒྱུ་བསྡད་པའི་ལོ་ལྔའི་ནང་ལ་ཡ་USAID་དེ་ད་གཞིས་ཆགས་གང་ལ་གང་འཚམ་ཅིག་ཤུགས་ཆེན་པོ་ཁྱབ་ཐུབ་ཡག་གི་ལས་རིམ་ཅིག་ང་ཚོ་འདུག་སེ་བང་སྒྲིག་བྱས་བསྡད་ཀྱི་ཡོད། སོང་ཙང་ད་འདིའི་ནང་ནས་དམིགས་བསལ་གྱི་ཅིག་ལོ་གཅིག་གི་ནང་ལ་ཡ་གཟེངས་སུ་ཐོན་པ་ཟེར་ན་ག་རེ་ཟེར་གི་གསུང་གི་ཡོད་ན་མེད་ན་ད་ང་ཚོ་གི་དཀའ་ངལ་ཆེ་ཤོས་ཅིག་ད་བོད་ནས་བར་ལམ་ཚུར་འབྱོར། ཅིག་གི་རིགས་ཅིག་ནི་སོ་སོ་སོའི་ངོས་ནས་དཀའ་ལས་རྒྱབ་བྱས་བྱས་ནས་ཅིག་ཌིག་ནི་ཊི་ཐོག་ནས་ཡང་སོ་སོའི་ཏག་ཏག་འཚོ་བ་སྐྱེལ་བྱས་བསྡད་དེ་ངས་གང་ལ་གང་འཚམ་ཡོད་རེད། གཞུང་ལས་རེད་མོ་བྱས་སོ་སོ་དཀའ་ལས་རྒྱབ་བྱས། རིགས་ཅིག་ནི་ད་གང་ལྟར་ཅིག་གི་ཚེ་སྔོན་མའི་བསོད་ནམས་ཀྱི་མ་ལྕོགས་པ་ཟེར་ན་ག་རེ་ཟེར་ནས་ད་གང་ལྟར་དཀའ་ངལ་ཞེ་པོ་ཞིག་འཕྲད། རོགས་པ་ག་ཚོད་བྱས་ནས་ཅིག་དེའི་ཐོག་ལ་ཡང་ཅིག་ཕན་ཐོགས་འདྲ་ཞིག་ཡོང་མ་ཐུབ་དེ་འདྲའི་རེ་ཟུང་རེ་ཟུང་ཏན་ཏན་ཡོང་བསྡད་ཀྱི་འདུག་སོང་ཙང་ད་དེ་ཚོ་ཚེ་སྔོན་མའི་གི་ལས་ཀྱི་ཅིག་བཟོས་པ་རེད་ཟེར་བཞིན་ཁོ་སྣང་མེད་བཏང་ཡག་གི་གནས་སྟངས་ཅིག་མ་ཡིན་དུས་སྒང་ལ་ཡ་དེ་ཚོའི་ཐོག་ལ་ད་ང་ཚོ་གི་ཅིག་གི་ད་རྒྱ་གར་གི་གྲོང་གསེབ་ནང་ལ་བསྡད་པའི་ཁང་གླ་སྤྲད་དགོས་ཡ། སྐབས་རེ་ཟླ་བ་རེ་རེ་ཁང་གླ་སྤྲད་རྒྱུ་ཡིན་ན་ཟླ་བ་གཉིས་པའི་གི་ཁང་གླ་དེ་ག་ནས་ཐབས་ཤེས་བཏང་དགོས་རེད། ཅིག་དེ་འདྲའི་གི་ད་ཨབ་སུ་མ་འདུག་དཀའ་ངལ་འཕྲད་བསྡད་པ་དེ་ཚོའི་རིགས་ལ་ཡ་ད་བར་ལམ་ཞིབ་འཇུག་གང་ལ་གང་འཚམ་བྱས་པ་རེད་ཞེས་བཤད་ནས་དེ་ཚོའི་རིགས་ལ་ཡ་ད་ད་ལྟ་སྦིར་ཁུལ་ལ་ཡ་ཁྱིམ་ཚང་76་ཙམ་ཞིག་ཐོག་མའི་72་73་ཞིག་རེད། ད་རྗེས་ལ་ཡ་3་4་སྣོན་པ་བརྒྱབ་བྱས་76་ལ་ཁང་པ་སྤྲད་ཡོད་རེད། ད་སྦེ་ལ་ཀོ་པི་ཆ་བཞག་པ་ཡིན་ན་མ་གིར་ཁྱིམ་ཚང་80་ཙམ་ཞིག་རྩ་བའི་ཡོད་ཡ་མང་པོ་ཞེ་པོ་ཞིག་རེད། རེད་དེ་ཁོའི་ནང་རག་ཡག་གི་ཆ་རྐྱེན་མང་པོ་ཚང་དགོས་ཀྱི་ཡོད་རེད། སོང་ཙང་ཆ་རྐྱེན་ཚང་བསྡད་པའི་དུད་ཚང་80་ཙམ་ཞིག་ཡོད་བསྡད་པ་དེའི་ནང་ལ་ད་ཕལ་ཆེར་ང་ཚོ་2018་ཀྱི་སྤྱི་ཟླ་ད་གསུམ་པ་བཞི་པའི་ནང་ལ་ཡང་ཁང་པ་80་དེ་ཆ་ཚང་བགོ་སྤྲོད་བྱེད་ཐུབ་ཡག་གི་འབད་བརྩོན་ཞིག་ཞུ་བསྡད་ཀྱི་ཡོད་རེད། ད་དེ་ཚར་བའི་རྗེས་ལ་ཡང་ནི་མོན་གྷོ་ལ་ཡང་ས་ཆ་ཡག་ག་བཞི་ཙམ་ཅིག་ང་ཚོས་ཟུར་བཅད་བཞག་ཡོད་རེད། འདིའི་ནང་ལ་ཁྱིམ་ཚང་ད་ཡང་60་ཙམ་ཅིག་སྡོད་ཁང་གསར་པ་གསར་སྐྲུན་བྱས་བྱས། དེ་ནས་ད་བར་ལམ་ལྡེ་ར་ལྡུན་ཁུལ་ལ་ཁྱིམ་ཚང་116་ཅིག་ང་ཚོ་རྒྱབ་ཡག་གི་ད་80་བརྒྱ་གྲངས་ད་བར་གི་འཆར་གཞི་རེད་དེ་བར་དེ་དེའི་བར་ལམ་ནས་དེ་ཡ་ཅིག་གྲོང་སྡེ་ཡར་རྒྱས་གཏོང་ཡག་གི་ཁང་ཁྲལ་དེ་འབུམ་160་རེ་གྲངས་ཅིག་བབས་ཡོང་དུས་སྒང་ལ་ཡ་ད་དེ་ང་ཚོས་སྒྲུབ་ཐུབ་ཀྱི་མི་འདུག་ཅེས་སྔ་རྗེས་ཞུ་གཏུག་མང་པོ་བྱས་པའི་བཀའ་དྲིན་ལ་བརྟེན་བཞིན་ད་དེ་རིང་ཉེ་ཆར་ཁོང་ཚོ་བཀའ་ཤག་རང་ནས་འདི་ཁྲལ་དེ་སྤྲད་མི་དགོས་ད་ཆག་ཡང་ཆ་ཚང་ཐོབ་སོང་། ད་འདི་ཐོབ་པ་ཡིན་དུས་སྒང་ལ་ད་འདིའི་ནང་གསེས་ནས་ཅིག་དངུལ་ཁང་དང་བར་ལ་ང་ཚོ་གན་རྒྱ་བཞག་དགོས་ཡ་དང་ཅིག་དེ་འདྲའི་གི་ཡང་ ཁྲིམས་ཀྱི་འགྲོ་ལུགས་ཀྱི་ཅིག་ཡིག་ཆ་བཟོ་དགོས་ཞུ། ད་དེ་ཆ་ཚང་ཚར་བ་ཡིན་ན་སྤྱི་ཟླ་ཕལ་ཆེར་ད་བདུན་པ་བརྒྱད་པ་དགུ་པ་མ་འགྱངས་ཤེས་བཞིན་ད་ལྡེ་ར་ལྡུན་གྱི་ཁང་པ་དེ་ཕལ་ཆེར་ང་ཚོ་འགོ་ཚུགས་ཐུབ་ཡ་གི་ལས་རིམ་ཅིག་ཆགས་བསྡད་ཀྱི་ཡོད། ད་དེ་འདྲའི་ཅིག་ཞུ་གུ་ཞིག་བྲིས་པ་ཡིན་ན་ད་སྔ་དྲོ་གཅིག་རིང་ལ་ཡ་ང་ཚོའི་ཅིག་གཞིས་ཆགས་ད་བོད་མིའི་སྒྲིག་འཛུགས་ནང་ལ་ཡ་ད་ད་ལྟ་ཁང་པ་དགོས་ཡོད་ཟེར་མཁན་ད་གཅིག་རག་གི་འདུག་དྲན་དུས་གང་ལ་དགོས་ཡོད་ཟེར་བསྡད་མཁན་དེ་མང་པོ་ཡོང་གི་ཡོད་རེད། རེད་དེ་ད་དེ་དགོས་ཡོད་ཟེར་མཁན་དེ་དཔེར་ན་ལྡི་ལི་ལ་བསྡད་བསྡད་མཁན་མི་གཅིག་རྡ་རམ་ས་ལ་ཡོང་ཞིག་འདི་པ་ཡ་ཐོ་ཞིག་བརྒྱབ། ལྡི་ལི་ནས་ཐོ་ཞིག་བརྒྱབ། དེ་འདྲའི་ཅིག་གནས་ཚུལ་ཏོག་ཙམ་མེད་འགྲོ་བསམ་བསམ་དེ་འདྲའི་མང་པོ་དྲན་བསྡད་ཀྱི་ཡོད་རེད། ད་དེ་ཚོའི་ཐོག་ལ་སྤྱི་ཡོངས་ཀྱི་ང་ཚོ་བསྐྱར་ཞིབ་བྱེད་ཡ་གི་ལས་རིམ་ཅིག་འགྲོ་བསྡད་ཀྱི་ཡོད་རེད། ད་གཉིས་པ་དེ་ཡ། ད་གཅིག་ནི་ས་རག་ཡ་ཁག་པོ་ཡོད་རེད། དངུལ་སྤྲད་རྒྱུ་ཡིན་ན་ས་ཉོ་ཐུབ་ཡ་གི་ཁྲིམས་ཀྱི་ཐོག་ནས་དཀའ་ངལ་འཕྲད་ཀྱི་ཡོད་རེད། དེ་ཡིན་དུས་སྒང་ལ་ད་ང་ཚོ་གཅིག་ས་ཉོས་ཁང་པ་གསར་པ་འཛུགས་སྐྲུན་བྱེད་ཡ་ཁོ་རང་རང་མགོ་འཁོར་མི་དགོས་ཞེས་བྱས་ནས་ད་གཞིས་ཆགས་ཁག་ནང་ལ་ཡ་ཕྱི་རྒྱལ་ཐོན་འགྲོ་མཁན་པའི་ས་ཁང་སྟོང་པ་ཐོན་བསྡད་པ་དེ་འདྲའི་རིགས་གང་ལ་གང་འཚམ་ཅིག་ཡོད་རེད། ད་རུང་ང་ཚོ་འདིའི་ཐོག་ལ་ཡ། བསྐྱར་ཞིབ་ད་ལྟ་གནང་དང་གནང་མུས་རེད། ད་དེ་འདྲའི་ཅིག་བསྐྱར་ཞིབ་གནང་ཞེས་བྱས་ནས་ད་གཞུང་གི་ལས་འཆར་ཐོག་ནས་ཨ་རི་ཁུལ་ཨ་རི་རེད། ཁེ་ན་ཌ་རེད། དེ་ཚོའི་ནང་ལ་གཞིས་ཆགས་ཐོན་བཞག་པ་དེ་ཚོ་ས་ཁང་དེ་ཚོའི་རིགས་དེ་ཡར་སྔོན་ལ་རྩིས་ཤིག་ལེན་ནས་དེ་མ་ཐོབ་བསྡད་མཁན་གྱི་ད་གོ་དོན་ནང་ལ་ཡོད་བསྡད་པ་དེ་ཚོ་རིམ་པས་མར་སྤྲད་ཡག་གི་ལས་རིམ་ཅིག་ད་དེའི་ཐོག་ལ་ཤར་རྒྱག་ཅིག་འཆར་གཞི་ཡོད་པ་ཞིག་སོང་འགྲོ་ཐུབ་པ་ཡིན་ན་བཀའ་ཤག་ལོ་ལྔའི་རིང་ལ་ཡ་ད་གང་ལྟར། ང་རང་ཚོའི་བོད་མིའི་སྒྲིག་འཛུགས་ནང་ལ་ཡང་བསྡད་ས་མེད་པའི་ཁྱིམ་ཚང་ད་ལྷག་བཞག་ཟེར་ཡ་ཅིག་མ་ཡོང་བ་ཅིག་དགོངས་པ་ཅིག་བཞེས་བསྡད་ཀྱི་ཡོད་རེད། དེ་ནས་གཙོ་བོ་ང་ཚོ་ད་རྡ་རམ་ས་ཁུལ་གྱི་ལས་བྱེད་མང་པོ་རེད། ཕྱི་ལོགས་ལས་ཤག་མེད་པ་ཕལ་ཆེར་ཞུས་བསྡད་མཁན་120 30་དེ་འདྲ་ཞིག་ཆགས་བསྡད་ཀྱི་ཡོད་རེད། ལོ་རེ་རེ་ལ་ཁང་དོད་ཁོ་རང་ཕལ་ཆེར་འབུམ་40་ཙམ་ཅིག་སྤྲད་དགོས་ཡ་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ད་དེ་ཚོ་མ་ཡིན་པ་ཞིག་བྱས་ན་དེ་ཚོའི་རིགས་ལ་ཡ། ད་ཁང་དོད་སྤྲད་དགོས་ཡ་དང་ཕྱི་ལོགས་ཞུ་ཡ་ཁོ་དཀའ་ངལ་ཅིག་རེད་དེ། དཀའ་ངལ་ཆེ་ཤོས་དེ་གྲོང་གསེབ་ནང་ལ་ད་བུ་མོ་རང་རང་དེ་འདྲའི་ཅིག་གྲོང་གསེབ་ནང་ལ་ཡ་དེ་བྱས་དེ་ཚོ་སྤྱིར་བཏང་ཉེན་ཁ་ཚ་པོ་དང་ཅིག་རང་བཞིན་བློ་མ་བདེ་བའི་གནས་སྟངས་ཅིག་ཆགས་ཡོད་བསྡད་ཀྱི་ཡོད་རེད། ད་དེ་ཚོའི་ཐོག་ལ་བར་ལམ་བཀའ་ཤག་བཀའ་བསྡུར་སྔ་ཕྱི་རིམ་པ་གནང་བྱས་བྱས་ནས་ད་བཀའ་ཤག་ལོ་ལྔའི་ནང་ལ་ཡ་100%ཐམ་པ། ད་ལས་ཤག་དཀའ་ངལ་དེ་སངས་ཐུབ་ཀྱི་ཡོད་མེད་ཞུ་ཐུབ་ཀྱི་མི་འདུག་སྟེ། གང་ལ་གང་འཚམ་ཅིག་ང་ཚོས་ད་80%90་ཧ་ལམ་ལས་ཤག་དཀའ་ངལ་སངས་ཐུབ་ཡག་གི་འབད་བརྩོན་ཅིག་ཞུ་བསྡད་ཀྱི་ཡོད་རེད། ད་དེ་འདྲ་བྱུང་བ་ཡིན་ན་ཕལ་ཆེར་ད་ཕལ་ཆེར་འདི་འདྲ་ཅིག་སྒང་ལ་ཡ་ད་དགོངས་པ་ཅིག་བཞེས་དུས་ད་གནད་འགག་ཆེ་ཤོས་དེ་རེད། ད་ངས་ཞུ་ཡ་རེད། སྒྲིག་འཛུགས་ཁོ་རང་ད་གང་ལྟར་སྲ་བརྟན་ཡོང་དགོས་ཡ་དེ་ད་བཀའ་ཤག་དུས་རྒྱུན་དུ་བཀའ་བསྡུར་ཡ་གི་ལྷན་རྒྱས་གནང་བ་ཡིན་ན་བཀའ་བསྡུར་གནང་ཡ་དེ་ད་སྒྲིག་འཛུགས་དེ་སྲ་བརྟན་ཡོང་ཐུབ་ཡ། ད་དེ་ཡོང་ཡ་ལ་ཡ་གཙོ་ཆེ་ཤོས་ལས་བྱེད་ཚོ་འགན་དེ་ཞེ་པོ་ཞིག་འཁྱེར་དགོས་ཀྱི་ཡོད་རེད། དེའི་མཉམ་དུ་ལ་ཡ་མི་མང་ཚོའི་ངོས་ནས་ཅིག་ད་ལས་ཀ་ཞིག་ཐོན་ཡོང་དུས་ཅིག་གཞུང་གི་ཅིག་རེད་འདུག་དོ། ང་ཚོ་དེ་འབྲེལ་བ་མེད་འདུག་དོ་ཞེས་བྱས་ནས་དེ་མ་ཡིན་པ་ཞིག་མཉམ་ཞུགས་བྱེད་ཐུབ་ཡ་གི་གནས་བབ་ཅིག་བྱུང་བ་ཡིན་ན། བཀའ་ཤག་གི་ད་ལྟའི་ལྟ་གྲུབ་ཁོ་ཅིག་ཆིག་སྒྲིལ་ཟེར་ཡ་དེ་ཁོ་རང་བཞིན་སླེབས་ཡོང་གི་རེད། ཆིག་སྒྲིལ་དེ་ཡོད་པའི་གི་ཆིག་སྒྲིལ་དེ་བྱུང་ཚར་བའི་རྗེས་ལ་ཡ་ལས་ཀ་ག་རེ་ཅིག་ལས་འཆར་ག་རེ་ཞིག་གསར་གཏོད་བྱས་པ་ཡིན་ནའི་ཁོ་ལས་དོན་ཁོ་ཆ་ཚང་འགྲུབ་ཐུབ་ཡ། དེ་ལས་དོན་དེ་ཡག་པོ་འགྲུབ་ཐུབ་པ་ཡིན་ན་ཨ་ནི་མི་མང་ཚོ་རང་ཁ་རང་གསོ་བྱེད་ཆེད་གནས་ཐུབ་ཡ་གི་གནས་བབ་དེ་ད་བཀའ་ཤག་ལྟ་གྲུབ་གསུམ་གྱི་ཐོག་ནས་ཡོང་གི་ཡོད་པ་ཡིན་དུས། ད་དེ་འདྲ་ཞིག་ང་རྒྱ་ཆེ་མང་ཚོགས་ལས་བྱེད་ཚང་མའི་ཐོག་ནས་དགོངས་པ་བཞེས་དགོས་གནད་འགག་ཆེན་པོ་ཆགས་ཀྱི་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། རྣམ་པ་ཚོས་བོད་དོན་དང་འབྲེལ་བའི་ཉིན་རེའི་གསར་འགྱུར་ཁག་tibetonline.tv་དང་། ཡུ་ཊུབ་དང་ཕེ་སི་བུག་ངོ་དེབ་ནང་Tibet TV་བརྒྱུད་དེ་གཟིགས་རྒྱུ་ཡོད་པ་དང་། ད་ག་ནང་བཞིན་གཤམ་འཁོད་དྲ་རྒྱའི་ཁ་བྱང་དེ་ཚོའི་ཐོག་ནས་ཀྱང་བོད་རྒྱ་དབྱིན་གསུམ་གྱི་སྐད་ཡིག་ཐོག་ནས་བོད་དོན་དང་འབྲེལ་བའི་ཉིན་རེའི་གསར་འགྱུར་ཁག་གཟིགས་རྒྱུ་ཡོད། དེ་ནས་གཤམ་ལ་བཞུགས་སྒར་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ལོ་ཐོ་གཟིགས་རོགས་གནང་། བོད་ཟླ་4་པའི་ཚེས་21་དང་ཕྱི་ཟླ་6་པའི་ཚེས་15། རེས་གཟའ་ཕུར་བུ། རེས་འགྲོགས་ཟླ་སྐར་གྲོ་བཞིན། འབྱུང་འཕྲོད་ས་རླུང་བཅས་འཕྲོད་སྦྱོར་ངན་པ་ཡིན། དེ་སོང་ཙང་ལས་དོན་སྤྱི་དང་ལྷག་པར་དུ་ལུས་ལ་གཏར་སྲེག་དང་གཤག་བཅོས་གནང་ཡས། ཁྲག་འདོན་ཡས་རིགས་ལ་ངན། ལྷག་པར་དུ་གོས་གསར་པ་གྱོན་པ། ཁ་མཆུ་བརྒྱབ་པ། གཏོར་རྒྱག་རྒྱག་ཡས། ཟོར་རྒྱག་ཡས། བཟོ་རིག་གི་བྱ་བ་དང་སྐྲ་དང་སེན་མོ་བྲེག་པ། ཕོ་བྲང་གསར་རྒྱག་བྱེད། སྦྱིན་སྲེག་བྱེད་པ། དབང་བསྐུར་བར་ཁྲི་འདོན་གནང་བ། རླུང་རྟའི་དར་ལྕོག་བཙུགས་པ། རབ་ཏུ་བྱུང་བ་དང་ཚོང་ཁང་དང་ཟ་ཁང་གསར་དུ་འགོ་འཛུགས་བྱེད་པ་སོགས་ལ་བྱ་བ་ཕལ་ཆེ་བ་ངན་པ་ཡིན། གཞན་ཡང་ཉིན་འདིར་མགྲོན་གྱི་སྣམ་བུ་ཡང་ཁེལ་འདུག་ན་ཁྱིམ་དུ་དགའ་བོ་ཉེ་བོ་མགྲོན་འབོད་བྱེད་ན་ལྷག་པར་དུ་ངན་པ་ཡིན། ཐུགས་རྗེ་གནང་། བོད་ཟླ་4་པའི་ཚེས་22་དང་ཕྱི་ཟླ་6་པའི་ཚེས་16་རེས་གཟའ་པ་སངས། རེས་འགྲོགས་ཟླ་སྐར་བྲེ། འབྱུང་འཕྲོད་ས་ཆུ་བཅས་ཉིན་འདིར་ཚེས་ཆ་སྤྱི་བཏང་བཟང་བ་ཡིན། དེ་སོང་ཙང་ཉིན་འདིར་གལ་དོན་ལས་ ལས་དོན་སྤྱི་དང་ཁྱད་པར་དུ་གཉེན་སྒྲིག་གནང་བ། ཁང་པ་གསར་རྒྱག་བྱས་པ། ལྷ་ཁང་གསར་བཞེངས། ཞིང་ལས་གནང་བ། ཁྱིམ་ཚང་གསར་དུ་བཟུང་བ། ཚོགས་འདུ་འཚོགས་པ། ཆང་སའི་རྟེན་འབྲེལ་བྱས་པ། རི་མགོར་དར་ལྕོག་བཙུགས་པ། ཕྱོགས་གཞན་དུ་འགྲུལ་སྐྱོད་གནང་བ། སྦྱིན་སྲེག་བྱས་པ་སོགས་དབུ་འཛུགས་གནང་ན་ཤིན་ཏུ་བཟང་། འོན་ཀྱང་ཉིན་འདིར་ཚོང་ལས་རིགས་གལ་ཆེའི་རིགས་དབུ་འཛུགས་གནང་ན་ངན་པ་ཡིན་པ་མ་ཟད། ནད་པར་གཏར་སྲེག་བྱས་པ་དང་གཤག་བཅོས་རིགས་གནང་ན་ཤིན་ཏུ་ངན་པ་ཡིན། ཐུགས་རྗེ་གནང་།